ཨབ་གྷ་ནི་སི་ཐན་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཀྱི་ལས་བྱེད་རྣམས་ཕྱིར་འཐེན་བྱེད་བཞིན་པ་དང་། ཏཱ་ལི་བན་ཤོག་ཁག་གིས་ཨབ་གྷ་ནི་སི་ཐན་གྱི་ནང་ལ་དབང་འཛིན་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་གནས་ཚུལ་འདི་དག་ད་ཆ་འཛམ་གླིང་ཡོངས་ཀྱི་མིག་སྔར་འཆར་བཞིན་པ་རེད། སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ལོ་ངོ་20འི་རྗེས་སུ་ཨ་མི་རི་ཀས་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་འདི་ལ་རྒྱབ་གཉེར་འགན་སྲུང་མུ་མཐུད་གནང་བཞིན་ཡོད་ཀྱང་། ཏཱ་ལི་བན་གྱིས་དུས་ཡུན་ཐུང་ངུ་ཞིག་གི་ནང་ལ་རྒྱལ་ས་ཀ་བུལ་དབང་འཛིན་བྱེད་སྲིད་པའི་ཚོད་དཔག་བྱེད་ཐུབ་མེད་པ་རེད། ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་གསུངས་དོན། The president made the determination that it was སྲིད་འཛིན་གྱིས་ཨ་མི་རི་ཀའི་ཆེད་དུ་དམག་འཁྲུག་འདི་མཇུག་བསྡོམས་བྱེད་རྒྱུ་དང་། ཨབ་གྷ་ནི་སི་ཐན་གྱི་ནང་འཁྲུག་དམག་འཐབ་ཞིག་གི་དཀྱིལ་ནས་ཕྱིར་འཐེན་བྱེད་རྒྱུ་དང་། ང་ཚོས་འཛམ་གླིང་ཡོངས་ཀྱི་བདེ་དོན་འགན་སྲུང་བྱེད་རྒྱུའི་ཐག་གཅོད་དེ་གནང་ཡོད་པ་རེད། To advance those interests. That's what we're doing. འོན་ཀྱང་སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཞིག་གིས་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ཐག་གཅོད་གནང་བ་འདི་ལ་སྐྱོན་བརྗོད་གནང་གི་ཡོད་པ་མ་ཟད། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་དེའི་སྔོན་དུ་འདི་ལོའི་ཕྱི་ཟླ་5་པའི་གོང་ལ་ཨ་མི་རི་ཀས་དཔུང་དམག་ཆ་ཚང་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་བྱས་པ་དེར་ཡང་སྐྱོན་བརྗོད་གནང་གི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་དཔུང་དམག་ཕྱིར་འཐེན་བྱ་རྒྱུ་དེ་དག་ཕྱི་ཟླ་8་པའི་བར་དུ་ཕར་འགྱངས་གནང་ཡོད་ཀྱང་། ཕྱོགས་མང་པོ་ཞིག་གིས་བྷའི་ཌེན་གཞུང་གིས་དཔུང་དམག་ཕྱིར་འཐེན་གནང་ཕྱོགས་དེ་ནི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཨ་མི་རི་ཀར་མཐོང་ཚུལ་ངན་པ་ཞིག་ཏུ་འགྱུར་སྲིད་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འགོ་འཛིན་མིཆ་མེ་ཀོ་ནལ་གྱིས་རེས་གཟའ་ཉི་མའི་ཉིན་མོ་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། འཇིགས་སྐུལ་བ་ཚོ་དང་ང་ཚོའི་ཁ་གཏད་དགྲ་ཟླ་ཚོས་སྟོབས་ཆེན་རྒྱལ་ཁབ་ཅིག་ལ་ཕམ་ཉེས་བྱུང་བའི་གནས་ཚུལ་དེ་ལ་མིག་ལྟ་བྱེད་བཞིན་དུ་འཕྱ་སྨོད་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ལིས་ཆེ་ནི་གིས་གསུངས་དོན། It is going to have ramifications. ད་ལྟའི་གནས་ཚུལ་འདི་ཡིས་ཨབ་གྷ་ནི་སི་ཐན་གཅིག་པུ་མ་ཡིན་པར། འཇིགས་སྐུལ་རིང་ལུགས་པ་འགོག་རྒོལ་གྱི་དམག་འཐབ་དང་། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་ཐོག་ལ་མཐོང་ཚུལ་གཅིག་པུ་བཅས་མ་ཡིན་པར། འཛམ་གླིང་གི་ནང་ལ་ཨ་མི་རི་ཀའི་འགན་བབ་ཀྱི་ཐོག་ལ། རྒྱལ་སྤྱིའི་མཐོང་ཚུལ་བཅས་ཀྱི་ཐོག་ལ་མཇུག་འབྲས་ཀྱི་ཤུགས་རྐྱེན་ཆེན་པོ་ཞིག་ཡོང་རྒྱུ་ཡིན་པ་མ་ཟད། ཨ་མི་རི་ཀའི་ཁ་གཏད་དགྲ་ཟླ་ཚོས་ང་ཚོ་ཨ་མི་རི་ཀ་དང་ང་ཚོའི་མཐུན་ཕྱོགས་ཚོ་ལ་སྡིགས་སྐུལ་བྱེད་རྒྱུར་བློ་གདེང་ཆེར་སྐྱེད་གཏོང་སྲིད་པ་རེད། Warning whether they can count on us for anything. ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ད་ལྟའི་སྐབས་འདི་ལ་བློ་འཚབ་ཆེ་ཤོས་དེ་ནི། ཏཱ་ལི་བན་གྱིས་1996་ནས་བཟུང་ཨི་སི་ལམ་ཆོས་ཞེན་རིང་ལུགས་རྩ་འཛིན་གྱི་སྲིད་གཞུང་ཞིག་གིས་དབང་བསྒྱུར་བྱས་ཏེ། 2001་གི་ནང་ལ་ཨ་མི་རི་ཀས་ཕྱིར་འབུད་མ་བཏང་བར་གྱི་གནས་སྟངས་དེ་དག་ཕྱིར་ལོག་བྱེད་སྲིད་པའི་ཉེན་ཁ་དེ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྐུ་ཞབས་བྷི་ལིན་ཁེན་གྱིས་ཨབ་གྷ་ནི་སི་ཐན་གྱི་མི་མང་ཚོ་ལ་རོགས་རམ་བྱ་རྒྱུ་འདི་ནི་རྒྱལ་སྤྱིའི་ཐུན་མོང་གི་འགན་འཁུར་ཞིག་ཡིན་པ་དང་། མཐའ་དོན་དུ་ཏཱ་ལི་བན་གྱིས་མི་མང་གི་གཞི་རྩའི་ཐོབ་ཐང་ལ་བརྩི་བཀུར་བྱེད་པའི་སྲིད་གཞུང་ཞིག་འཛུགས་ཐབས་བྱ་རྒྱུ་དེ་ནི་ཏཱ་ལི་བན་རང་ཉིད་ཀྱི་བདེ་དོན་རེད་ཅེས་གསུངས་ཡོད་པ་རེད། ཨན་ཐོ་ནི་བྷི་ལིན་ཁེན་གྱིས། If they don't, and if they're in a position of power, གལ་སྲིད་ཏཱ་ལི་བན་གྱིས་དབང་ཆའི་ཐོག་ལ་སླེབས་པའི་རྗེས་སུ་དེ་ལྟར་མ་བྱས་པ་ཡིན་ན། ཨབ་གྷ་ནི་སི་ཐན་འདི་བཞིན་མཐར་འབུད་རྒྱལ་ཁབ་ཞིག་ཏུ་འགྱུར་སྲིད་ཀྱི་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་འདི་ལ་ཨ་མི་རི་ཀའི་མི་མང་10འི་ནང་ནས་བདུན་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨབ་གྷ་ནི་སི་ཐན་གྱི་ནང་ལ་དུས་ཟིང་གནས་སྟངས་འདི་ལ་ཉིན་རེ་བཞིན་འགྱུར་ལྡོག་ཆེན་པོ་འགྲོ་བཞིན་པའི་རྐྱེན་གྱིས། ཨ་མི་རི་ཀའི་མི་མང་གིས་སྲིད་འཛིན་ཇོ་བྷའི་ཌེན་གྱི་ཐག་གཅོད་འདི་ལ་མུ་མཐུད་ནས་རྒྱབ་སྐྱོར་གནང་མིན་འདི་ནི་ངེས་གཏན་མེད་པ་ཞིག་ཡིན་པ་རེད།